ཨོ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་ཡང་བསྐྱར་བརྙན་འཕྲིན་དུས་བརྒྱུད་ནས་ཡང་ངས་བཀའ་མོལ་ཅིག་ཁ་ཤས་ཞུ་འདོད་བྱུང་སོང་། ད་གང་ལྟར་འདི་བར་ལ་ཉིན་ཐོ་དེ་ལ་ཉིན་མང་པོ་ཞིག་ད་ངས་ཁ་སོ་རེ་ཨེ་འདྲ་མང་པོ་ཞིག་བཏོན་པ་ཡིན། ད་ལྟ་ངས་ཡང་བསྐྱར་དེ་ཡོང་ནས་ད་གང་ལྟར་སྐད་ཆ་ག་རེ་བཤད་སོང་། ད་སྐད་ཆ་མང་པོ་བཤད་འདུག་ཡོད་བཤད་ད། ཚང་མ་འདི་ནང་ལ་ཡ་གཅིག་ནང་ལ་ཡ་ཚུད་ཀྱི་ཡོད་མེད་དེ་ཧ་གོ་གི་མེད་རེད་བ། ད་གང་ལྟར་ད་ལྟ་གལ་ཆེ་དེ་ལ་ཡ་ད་ལྟ་གནས་ཚུལ་གཅིག་ནང་ལ་ཡ་ད་ལྟ་ཉིན་ཤར་ད་དཔལ་ལྡན་སྲིད་སྐྱོང་མཆོག་མི་སྒེར་ལྷོ་ཕྱོགས་ལ་ཡ་ཕེབས་འདུག་བ། ད་ག་ཚོད་ངས་ཞུ་ཡ་དེ་རེད། ཕེབས་ཡ་གི་དུས་ཚོད་དེ་འཛམ་བུ་གླིང་ལ་ནད་ཡམས་ཀྱིས་ཁྱབ། མི་མང་པོ་ཅིག་ན། ཨ་ནི་དཔེ་དེ་འདྲ་ཅིག་ན་བསྡད་པའི་སྐབས་ལ་བཀག་རྒྱ་དམ་པོ་བྱས་པའི་སྐབས་ལ་ཡ་ཨུ་ཚུགས་བརྒྱབ་ནས་འགྲོ་ཡ་གཅིག་དེས་མ་ཚད་པའི་ད་དུང་ཡང་ང་རང་ཚོ་གི་ད་འོས་བསྡུ་གི་སྐབས་མཚམས་ལ་ཡ་དམིགས་བསལ་གྱི་འོས་བསྡུ་ཚར་འགྲོ་ནས་འགྲིག་གོ་ད་འོས་བསྡུ་སྐབས་མཚམས་ཁོ་རང་ལ་ཡ་ད་གང་ལྟར་སྐལ་རྡོར་ལ་ཡ་ད་ཀེམ་པེན་བྱེད་ཡ་ཆེད་དུ་ད་གང་ལྟར་ཨུ་ཚུགས་བརྒྱབ་ནས་ཁོ་རང་དང་ད་ནང་སྲིད་བཀའ་བློན་ཕ་གིའི་ལ་དྭགས་ལ་ཡ་བྱང་ཐང་ཁུལ་ལ་ཡ་ད་ཀེམ་པེན་བྱས་ཏེ་ཤག་ཟེར་གི་འདུག་བ། ད་དེ་གས་དེ་ག་སྟོན་གོ་རེད། དམིགས་བསལ་གྱི་ཁྲིམས་མེད་ལུགས་མེད་ཁུངས་མེད་ལུང་མེད་པའི་ག་ཚོད་ད། བཅའ་ཁྲིམས་ཟེར་ན་མི་འདུག་འོས་བསྡུ་གི་སྒྲིག་གཞི་ལས་པའི་ད་རྡོག་རོལ་རང་བཏང་བྱས་གང་ལྟར་ཨོར་དོམ་རང་བྱས་ནས་གང་ལྟར་ད་འགྲོ་གི་འདུག་བ། དེ་གས་དེ་ད་ཁྲིམས་མ་བརྩི་བ་ཞིག་འགྲོ་གི་འདུག་བ། ད་དོན་དག་ཡིན་ངེས་དེ་བསྟན་པ་མགོ་ནས་བཤིག་གི་འདུག་བ། ཁྱེད་རང་ཚོ་ད་སྐད་ཆ་འདི་རེད། ད་ངས་ཞུ་དགོས་ཡ་དེ། ད་དེ་རིང་མི་སྒེར་ཕྱིན་པའི་གི་གྲུབ་འབྲས་དེ་ལ་ཡ་སྲིད་སྐྱོང་མི་སྒེར་ཧུན་སུར་ལ་ཕྱིན་ད་གྲུབ་འབྲས་ག་རེ་ཐོན་འདུག་པཱ་ལགས་ཤིག་གྲོངས་འདུག་བ། མི་སྒེར་སྤོ་བ་ཞིག་གྲོངས་འདུག་བ། ལོ་ཡར་ཕྱིན་པ་ཅིག་ད་ག་ནང་བཞིན་ད་ཁོ་རང་མོ་ཊ་བཏང་མཁན། ད་ག་ནང་བཞིན་དོན་གཅོད་ལས་ཁུངས་ཀྱི་དྲུང་ཡིག་ལབ་ཀྱི་འདུག་བ། ད་དྲུང་ཡིག་དང་ད་མི་ག་ད་དོན་དག་ཡིན་མི་མང་པོ་ཞིག་ན་འདུག་བ། ཡིན་ཡ་ལ་མི་མང་མང་པོ་ཞིག་ན་འདུག་བ། ད་ན་ད་ལྟ་ཕ་གིའི་རྐང་བཙུགས་ནས་མི་མང་དེ་གཟབ་གཟབ་བྱེད་རོགས་བྱེད་ག་ས་ག་ལ་ཡ་ད་གསལ་བསྒྲགས་བཏང་གི་འདུག་བ། ད་གཟིགས་སོང་ཨ། དོན་དག་ཡིན་ངེས་ད། མི་འཛོམས་མ་ཆོག་ཟེར་ལ་འཛོམས་བཅུག་ཨུ་ཚུགས་བརྒྱབ་ནས་སེམས་ཕམ་སྒྲིག་བཅུག་འཛོམས་བཅུག་ད། གྲུབ་འབྲས་ག་རེ་རེད། མི་ཤི་བ་རེད། མི་ན་བ་རེད། འདི་ག་ལ་ཡ་ད་སྲོག་ལ་བརྩི་གི་ཡོད་རེད་པས། འདི་ག་ལ་ཡ་སྲོག་ལ་ཡ་ད་བརྩི་བཀུར་བྱས་མི་ཡི་སྲོག་ལ་ཕ་གི་བརྩི་བཀུར་བྱེད་ཀྱི་ཡོད་རེད་པས། ད་ཁྱེད་རང་དང་སྐལ་རྡོར་དང་ཚང་མ་ལ་ཁྱེད་རང་དང་སྐལ་རྡོར་ནང་སྲིད་བཀའ་བློན་ཚང་མ་ལ་གཅིག་པ་རེད། ད་ག་ད་ཨུ་ཚུགས་བརྒྱབ་ནས་མི་ག་མི་མང་འཛོམས་བཅུག་གི་འདུག་བ། ད་ག་འདྲ་ག་རེ་བྱས་པ་རེད། འོ་འདི་ངས་དེ་འདི་མི་ཤི་མཁན་དེ་སུ་འགན་ཡོད་རེད། སུ་ལ་འགན་ཡོད་རེད་ད། བ་སྲིད་སྐྱོང་ཁྱེད་རང་གིས་མི་བསད་པ་རེད་ད་དེ་རིང་། དོན་དག་ཡིན་ནི་སྲིད་སྐྱོང་ཁྱེད་རང་མི་སྒེར་ཕྱིན་ནས་སོ་སོ་སྒེར་དོན་དག་ལ་མི་སྒེར་ཕྱིན་བྱས་གང་ལྟར་མི་བསད་ག་ཕྱིན་པ་རེད་བ། སྲིད་སྐྱོང་ཁྱེད་རང་ད་མི་བསད་ལག་དམར་བ་ཆགས་ཀྱི་ཡོད་རེད་ཁྱེད་རང་། ཟེར་སོང་ཨ། ཀོ་བིད་19་གི་མིང་ཅིག་ཁྱེར་ནས་མི་ཕ་གིའི་མི་ནད་པ་བཟོས་མི་ཤི་བཅུག་རེད་བ། དངོས་གནས་བྱས་པ་ན་སྲོག་འགན་འདི་ཁྱེད་རང་ལ་ཡོད་རེད། རེད་བ། ང་ཚོ་འདི་བ་ཨ་མི་རི་ཀའི་གཞུང་རེད་བ་ཡིན་ན་དངོས་གནས་ད། མི་དེ་འདྲ་ཤི་བས་ན་འདི་འགན་འདི་སོ་སོ་ལ་ཡོད་རེད་ད། རེད་བ། མི་ཨུ་ཚུགས་རྒྱག་ན་འཛོམས་བཅུག་རེད་བ། ད་མི་ན་ནད་པ་ཆགས་རྒྱུ་དེ་ཚང་མ་ལ་འགན་འདི་སུ་ལ་ཡོད་རེད། ཁྱེད་རང་ལ་འགན་ཡོད་རེད་བ། འདི་ག་འདི། འོ་འདི་ག་འདི་ང་ཚོ་མི་མང་གིས་མཁྱེན་དགོས་རེད་བསམ་གྱི་འདུག་རེད་བ། གཅིག་འདི་རེད། ད་གཉིས་པ་དེ་ལ་ཡ། ཨོ། ད་དོན་ཚན་མང་པོ་ཞིག་འདུག་རེད་བ། འདི་ན་གཅིག་འདི་བྱས། དོན་ཚན་གཉིས་པ་དེ་ལ་ཡ། ད་ཁྱེད་རང་འདི་ལབ་ཀྱི་འདུག་བ། ཕ་གིར་ཕྱིན་རྗེས་ང་ཨ་མི་རི་ཀའི་གི་སྲིད་སྐྱོང་ཡིན། ཨ་མི་རི་ཀའི་ངོས་ལེན་བྱས་པའི་སྲིད་སྐྱོང་ཡིན་ལབ་ཀྱི་འདུག་བ། ཁྱེད་རང་བོད་མི་མང་ལ་ཡ་མཐོང་ཆུང་བཏང་བའི་སྐད་ཆ་མ་རེད་པས། སྐད་ཆ་འདི། རེད་བ། བོད་མི་མང་གིས་ཁྱེད་རང་གལ་སྲིད་བདམས་མེད་པ་ཡིན་ན། སྲིད་སྐྱོང་ལ་བདམས་མེད་པ་ཡིན་ན། འོས་བསྡུ་ལ་བདམས་མེད་པ་ཡིན། འོས་བླུགས་མེད་ན། ཁྱོད་སྲིད་སྐྱོང་ག་འདྲ་ཆགས་ཀྱི་རེད། རེད་བ། བོད་མི་མང་གིས་ངོས་ལེན་བྱས་པ་དང་རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་གི་མཚན་གནས་མར་གནང་བཞག་པ་འདི་རྩ་ཆེན་པོ་མ་བརྩིས་པ་བྱས་བྱས། དཔེ་ད་ང་དཔེ་ད་ཨ་མི་རི་ཀས་ངོས་ལེན་བྱས་བཞག་པ་ཡིན་ཧ་ལས་ལས་ཤུགས་བྱེད་ཀྱི་འདུག་བ། འོ་འདི་སྐད་ཆ་འདི་ཧ་ལས་པའི་གི་ཚབས་ཆེན་པོ་མཐོང་སོང་ངས་རེད་བ། འདི་དངོས་གནས་ང་ཚོ་མི་མང་གིས་བསམ་བཏང་དགོས་ཡ་ཞིག་རེད་ཤག་འོ་འདི་སྐད་ཆ་འདི་བཤད་དུས་སྒང་ལ་མང་པོ་ཅིག་གིས་ད་དགོན་པའི་གྲྭ་ཚང་ནང་འགྲོ་དུས་ག་བ་ཡིན་དུས་ལག་པ་བརྡབ་ཀྱི་འདུག་བ། ཚང་མས་འདི་ལ་ཡ་ཧ་ལས་ལས་བྱེད་ཀྱི་འདུག་བ། ཨ་མི་རི་ཀའི་གི་སྲིད་སྐྱོང་བདམས་པ་ལ་སྲིད་སྐྱོང་ངོས་ལེན་བྱས་པ་ལ་ག་རེ་ཧ་ལས་ཡ་ཡོད་རེད། རེད་བ། འོ་ད་འདི་གནས་ཚུལ་འདི་གཅིག་འདི་རེད། ད་འདི་ལས་གལ་ཆེ་ཡ་གཅིག་ལ་ཡ། ད་དེ་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་དང་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཁག་གཙོས་པའི་གི་སྤྱི་འཐུས་ཁག་ཅིག་གིས། དེ་ནི་སྲིད་སྐྱོང་བློ་སེང་གེ་གིས་འགོ་ཁྲིད་པའི་བཀའ་ཤག་གིས་ད་ཁ་མཐུན་བྱས་ནས་གང་ལྟར་ཕ་གིའི་དམངས་གཙོའི་ཀ་བ་ཅིག་གཏོར་རེད་བ། གཏོར་སོང་ཨ། ད་འདི་གཏོར་ཡ་དེ་ཁ་སང་ནས་ངས་ཞུ་བསྡད་ཀྱི་ཡོད། འདི་སྒེར་གྱི་ན་ཚ་རེད་ཤག་རེད་བ། སྒེར་དོན་གྱི་སྒེར་གྱི་ཐོག་ནས་ན་ཚ་རེད་ཤག་ད་གང་ལྟར་དོན་དག་ཡང་ཉིད་འདི། བཅའ་ཁྲིམས་རིན་པོ་ཆེ། དངོས་གནས་ད། གོང་དུ་བཀུར་དགོས་ཡ་གཅིག་ལ་འདི་མ་བཀུར་བ་བྱས་བྱས། ད་སྲིད་སྐྱོང་གིས་འདི་ལ་གུ་ཡངས་བཏང་དགོས་ཡོད། འདི་ལ་གུ་ཡངས་བྱེད་དགོས་ཡོད་ཟེར་ནས་གང་ལྟར་འདི། གང་ལྟར་གུ་ཡངས་མ་བྱས་པའི་ཐོག་ནས་བྱས་ཙང་ད་འདི་སྒེར་འཁོན་སྒེར་གྱི་ན་ཚ་གི་ད། དང་པོ་འདི་ལ་ཡ། འདི་ལ་གུ་ཡངས་བྱེད་རོགས་གྱིས། གཉིས་པ་འདི་ལ་སོ་སོ་ལ་དགོས་ཡ་བཀའ་བློན་འདི། ད་ཕ་གིའི་ཁྲིམས་ནང་ཏག་ཏག་འགྲིག་གི་མེད་ཙང་འདི་ལ་གུ་ཡངས་བྱེད་རོགས་གྱིས། ད་དོན་དག་ཡིན་ཁྲིམས་འདི་བརྩི་མ་བརྩི་རོགས་གྱིས་ཟེར་གྱི་ཡོད་རེད་བ། ད་ག་པར་སླེབས་སོང་། རེད་བ། ཧར་ཝརཌ་སློབ་གྲྭ་ལ་ཕྱིན་ནས་ཁྲིམས་ཞེ་པོ་སྦྱངས་ཡོད། འཛམ་བུ་གླིང་གི་པའི་ཁྲིམས་མཁས་པ་ཡིན་ཟེར་མཁན་མི་གཅིག་གིས་ཁྲིམས་ལ་གུ་ཡངས་བྱེད་ཡ་ཡོད་རེད་པས། རེད་བ། དོན་དག་ཡིན་ད་ཁྲིམས་མེད་ལུགས་མེད་བྱེད་ཟེར་གི་ཡོད་རེད་བ། ཁྲིམས་འདི་ཕར་བཞག་ཟེར་གི་ཡོད་རེད་བ། ཁྲིམས་འདི་ཕར་བཞག་ནས་ད་ག་ད་ངས་འདི་བྱེད་རོགས་བྱེད་ཟེར་གི་ཡོད་རེད་བ། རེད་བ། ད་གཟིགས་དང་། ཁ་མཆུ་ཨང་20་པ་དེ་དྲང་པོ་བྱུང་མ་སོང་། བྱུང་ཡོད་མ་རེད། བཤད་ཀྱི་འདུག་བ། ད་ཁ་མཆུ་ཨང་20་པ་དེ་དྲང་པོ་བྱུང་མེད་པ་ཡིན་ན། ཁ་མཆུ་ཨང་20་པ་དེ་གིས་ཤོག་གུ་1828་མར་བཏོན་ཡོད་རེད། སྐབས་དེ་དུས། ད་ཁྲིམས་ལ་མཁས་པ་ཡིན། འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་ལ་སྦྱངས་བཞག་པའི་མཁས་པ་ཞེ་པོ་ཡིན། མཁས་དབང་བློ་བཟང་སེང་གེ་ཡིན། བློ་བཟང་སེང་གེ་ཡིན་ཟེར་མཁན་མི་དེ་གིས། ཁ་མཆུ་ཨང་20་པ་ཅེས་བསྒྱུར་བའི་སྐབས་ལ་ཁོ་རང་ག་ས་ག་ལ་གཡོལ་ནས་འཛམ་བུ་གླིང་འཁྱམས་བསྡད་སོང་། ག་ས་ག་ལ་འཁྱམ་ག་ཕྱིན་སོང་། གཡོལ་ཕྱིན་སོང་ཨ། མགོ་སྐོར་བཏང་བྱས། ཉི་མ་གཅིག་ཁྲིམས་ཁང་ལ་གོམ་པ་བརྒྱབ་མ་སོང་ཨ། ད་ཁྲིམས་ལ་མཁས་པ་ན་ཁྲིམས་དྲང་པོ་བྱུང་མེད་ན། འདི་ཉི་མ་དེ་སོ་སོ་ཡོང་ཅིག་སྐད་ཆ་བཤད་དགོས་རེད་བ། ཚིག་གཅིག་བཤད་ཐུབ་ཡོད་མ་རེད་བ། ད་ག་འདྲ། ད་ཁྱེད་རང་གི་ཨབ་ཕྲུག་ཁོ་ལ་བསོད་ནམས་སྟོབས་རྒྱལ། ད་ག་ནང་བཞིན་བྱ་སྤུ་ནོན། ཀརྨ་དགེ་ལེགས་རེད་བ། བྱ་སྤུ་ནོན་ཆོས་དོན་བཀའ་བློན། ཨ་འབྲུག་ཚེ་བརྟན། ད་དེ་ནས་ཨ་མི་རི་ཀ་ནས་མི་གསུམ་བཞི་ཞིག་མར་སྐད་བཏང་། དེ་ནས་མར་ཡོང་བ་ད་བྲག་གཡབ་བློ་བཟང་ཟེར་ཏེ་མང་པོ་ཞིག་མར་སྐད་བཏང་། ད་ག་ད་ཁྱེད་རང་གི་རོབ་ཡང་ཁ་ཤས་ཞུ་བ་འགྲོ་སོང་བཏང་ཅིག་སྐད་བཏང་ནས། སུ་གཅིག་ཁ་འདོན་མ་སོང་བ་སྐད་ཆ། ག་གེ་བཤད་ཡ་མི་འདུག་བ། ད་འདོད་རྐུབ་དེ་ཁོ་ལ་ད་བསོད་ནམས་སྟོབས་རྒྱལ་གྱི་ལས་རྒྱུ་འབྲས་མི་འདུག་ལས་རྒྱུ་འབྲས་སྒང་ལ་གཏུགས་སོང་ཨ། དེ་ནི་ཁྱེད་རང་གི་ཁྲིམས་རྩོད་པ་དངུལ་སྤྲད་ནས་གླས་བཞག་པའི་ཕ་ཡུལ་གཅིག་པ་ལི་ཐང་པ་བློ་བཟང་གྲགས་པ་ཟེར་མཁན་དེ་གིས་རྐང་པ་ལག་པ་རྐང་པ་གཏུབས་སོང་། ལག་པ་གཏུབས་སོང་བཤད་སོང་ཨ། ཨོ། ད་ཁྲིམས་སློབ་སྦྱོང་བྱས། ད་རྟ་རྒྱུག་ས་ལ་རྒྱུག་ཐུབ་མ་སོང་ཨ། སྦྱང་ས་ལ་རྒྱུག་ཐུབ་མ་སོང་ཨ། ད་གང་ལྟར། བཤད་ས་ལ་བཤད་ཐུབ་མ་སོང་ཨ། ད་མར་ཐོན་རྗེས་སྤྱི་ཚོགས་ནང་ད་དཀྲུག་ཤིང་རྒྱག་ཡ་བཤད་ཀྱི་འདུག་བ། ཁ་མཆུ་ཨང་20་པ་དྲང་པོ་བྱུང་ཡོད་མ་རེད། རེད་བ། ད་དོན་དག་ཡང་སྙིང་འདི། སོ་སོའི་ཕ་ཡུལ་གཅིག་པ་ངོ་ཤེས་པ་ཚང་མ་ལོ་ལ་ཡ་ག་ད་བཀའ་ཤག་ལ་ཁ་མཆུ་རྒྱག་གི་འདུག་ད་བཀའ་ཤག་ཤོར་ན་དཔེ་བསགས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཡོང་གི་མ་རེད་ཟེར་ཏེ་དེ་སྐད་ཆ་འདི་རེ་བཤད་བཅུག་ནས་མི་མང་པོ་ལ་བཤད་བཅུག་ནས་ག་ད་སོ་སོ་ག་ད། ཁ་མཆུ་ཐོབ་ཡག་གི་རྩིས་རྒྱབ་རེད་བ། འདི་བྱུང་ཡོད་མ་རེད་བ། ག་ད་ཤོག་གུ་1828་ནང་ལ་ད་ལྟ་ཡིན་ན་དེབ་དེ་གི་ཡོད་རེད། འདི་ད་འདི་ལོ་རྒྱུས་ནང་ལོ་རྒྱུས་ཀྱི་རང་བཞིན་ཆགས་ཚར་རེད། ཤོག་གུ་རེ་རེ་བྱས་ནས་མར་གཟིགས་དང་། དོན་དག་ཡང་སྙིང་འདི་ཁ་མཆུ་ཨང་20་པ་ཐུག་ཡོང་དུས་ག་ལ། སོ་སོ་གི་ཅིག་མ་འཇོན་པ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅིག་བྱས་རེད་དང་རྒྱལ་བ་རིན་པོ་ཆེ་གི་མཚན་མར་ཁྱེར་ཨུ་ཚུགས་རྒྱབ་ཅིག་ག་ད། ཨིན་ཇི་སྐད་ལ་ཤིལ་ཟེར་གི་རེད་བ། ད་ཤིལ་བྱེད་ཀྱི་བསྡད་སོང་ཨ། བཀག་གི་བསྡད་སོང་ཨ། འདི་བཀག་ཐུབ་མ་རེད་བ། མི་ཧ་གོ་གི་རེད་བ། མ་བིན་བཤད་ཀྱི་ཡོད་བ་དེ། ཁ་མཆུ་ལ་མ་ཉེས་ཁ་གཡོག་བྱེད་མཁན་དེ་གསུམ་བཅུ་དུས་དྲན་གྱི་སྡིངས་ཆའི་སྒང་ནས་མར་བཤད་མཁན་དེ་སུ་རེད། སྐད་ཆ་རྫིག་པོ་བཤད་མཁན་དེ་སུ་རེད། སྐད་ཆ་རྫིག་པོ་དང་པོ་བཤད་མ་དགོས་བཤད། མི་མགོ་འདྲ་ལ་མགོ་བརྡུང་ནས་དེ་བྲོས་བསྡད་སོང་ཨ། ག་ས་ག་ལ་བྲོས་སོང་ཨ། ད་ཚང་མ་ཚར་ནས་མགོ་སྒང་ལ་ཡ་ཐོ་བ་ཟས་ཚར་དུས། ད་ནག་པོ་ཞེ་པོ་ཐེབས་ཡོད་དུས་ད་དེ་མགོ་ལ་འབུར་ཏོ་ཐོན་གཉན་པོ་རྡོག་རྡོག་ཆེན་པོ་བཟོས་ཡོད་རེད་བ་ད། ད་མི་མང་ལ་འདི་ག་འདི་དུས་དྲང་པོ་བྱུང་མ་དྲང་པོ་བྱས་མ་ཟེར་ལབ་ཡོད་རེད་བ། ད་སྐད་ཆ་འདི་བཤད་བསྡད་རེད་བ། དོན་དག་འདི་རེད་བ། འོ་དེ་རེད་ཅིག་གང་ལ་ཕྱིན་སོང་ཨ། བྱས་ཙང་ད་ངས་དེ་འདྲ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ད་ལྟ་སྤྱི་འཐུས་གྲོས་ཚོགས་དང་སྲིད་སྐྱོང་གིས་སྒེར་གྱི་ན་ཚ་སེམས་ཅན་འཁོན་འཛིན་གྱི་ཐོག་ནས་ད་དམངས་གཙོའི་ཀ་བ་འདི་གཏོར་བ་རེད། རྒྱལ་བ་རིན་པོ་ཆེ་ཕར་སྟེ་དཔེ་ད་སྤྱི་ཟླ་སྔོན་མ་2011་གི་སྤྱི་ཟླ་8་པའི་ཚེས་8་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་གི་མདུན་ཁོ་རང་ལ་ཡ་ད་ག་ད་དམ་འབུལ་བཞེས་པ་རེད་ད། དམངས་གཙོ་ལ་བརྩི་བཀུར་ཞུ་གི་ཡིན། ཁྲིམས་ལ་བརྩི་བཀུར། བཅའ་ཁྲིམས་རིན་པོ་ཆེ་ལ་བརྩི་བཀུར་ཞུ་གི་ཡིན་ཟེར་མཁན་མི་དེ་གིས་ད་བཅའ་ཁྲིམས་རིན་པོ་ཆེ་ལ་བརྩི་བཀུར་མ་ཞུ་བ་ད་དུང་གུ་ཡངས་བཏང་རོགས་ཞེས་གུ་ཡངས་བཏང་རོགས་ཞེས་ལབ་ནས་གང་ལྟར་འདི་མ་བཏང་ཙང་ད་ཁྲིམས་དང་འགལ་བའི་ཡིན་ལས་ཀ་བྱས་ཙང་གུ་ཡངས་བཏང་ཤེས་ཀྱི་མ་རེད་བ། མི་ཕ་གིའི་གི་ཁྲིམས་ཁང་དང་ཡོད་མཁན་གྱི་ཁྲིམས་ཞིབ་པ་ཚོ་གིས་ཁྲིམས་དང་མ་འགལ་བའི་གི་ཁྲིམས་གཞི་བཟུང་འགྲོ་ཡོང་དུས་གང་ལ་ཁོ་ཁྲིད་ཐུབ་པ་ནང་བཞིན་འགྲོ་དགོས་རེད་བ། སོ་སོའི་ཁྲིམས་འགལ་བྱེད་དུས་ད་ཁྲིམས་དང་སྐུ་ཞིག་ཏོག་ཙམ་གུ་ཡངས་བཏང་ལབ། འདི་མ་བྱུང་ཙང་ད་དམངས་གཙོའི་ཀ་བ་ཅིག་གཏོར་རེད་བ། རེད་བ། མི་མང་ཚོ་གིས་འདི་མཁྱེན་དགོས་ཀྱི་འདུག་བསམ་གི་ངས། དངོས་གནས་བཅའ་ཁྲིམས་རིན་པོ་ཆེ་འདི་ཧ་ལས་ཡག་གི་དངོས་གནས་རྩ་ཆེན་པོ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདི། སྐྱབས་མགོན་རིན་པོ་ཆེ་གིས་འདིའི་ཐོག་ལ་ཡང་དངོས་གནས་ཉི་མ་བདུན་ཕྲག་གཅིག་མིན་ཟེར་བའི་དུས་ཉི་མ་དཔེ་བཞི་ལྔ་ཅིག་དཔེ་ཏུ་ཏུ་ཏུ་ལ་ཉི་མ་ཉིན་གང་དཔེ་ཞོགས་ཀའི་ཆུ་ཚོད་9་པ་ནས་12། དེ་ནས་ཞལ་ལག་ཇ་མིག་གནང་ཇ་མིག་མཆོད་བྱས་ཆུ་དང་པོ་ནས་དགོང་དག་ཆུ་ཚོད་4་པ་5་པ་བར་དུ་དཔེ་དུས་ཚོད་དཔེ་འཛིན་ག་སོ་བར་ད་དོན་ཚན་རེ་རེ་ནས་བྱས་ནས་དཔེ་ད་ག་སོ་རེ་ཞིབ་འཇུག་གནང་ནས་དེ་འདྲ་ཅིག་གི་ད་གཏན་ལ་ཕབ་བཞག་པ་ཅིག་རེད་འདུག་བ། ཧ་ལས་པའི་རྩ་ཆེན་པོ། དངོས་གནས་འདི་འདྲའི་གི་འདི་བཅའ་ཁྲིམས་རིན་པོ་ཆེ་འདི་དངོས་གནས་ང་ཚོ་མི་མང་གི་དངོས་གནས་དྲང་གནས་ད་དཔེ་ཚང་མས་གི་ལག་པ་ལ་ཉར་ནས་འདི་ནང་ལ་ཉར་ནས་མཆོད་པ་ཕུལ་དགོས་ཡ་གི་རྒྱལ་བ་རིན་པོ་ཆེ་གི་ད་དཔེ་འདི་འདྲའི་ཅིག་ང་ཚོ་ལ་ཡ་ད་ཁྲིམས་ཅིག་གནང་བཞག་པ། ཁྲིམས་འདི་དཔེ་ད་ལྟ་བལྟས་ན་དཔེ་དེ་གུ་ཡངས་དཔེ་ག་ནས་ཡིན་ན་ད་དཔེ་འདི་ག་ཚོད་རེད། མི་མང་ལ་དཔེ་བསམ་བློ་བཏང་ཡ་ཡོད་པ། རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་རང་གིས་ད་བྲིས་པའི་བཟོ་ཅིག་རེད་འདུག་ཧ་ལས་པ་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ནང་ལ་ཞུགས་ཆོག་ཡ་གི་བཅའ་ཁྲིམས་ཅིག་དེབ་ཅིག་རེད་འདུག་བ། དེ་འདྲའི་གི་ཁྲིམས་གལ་ཆེན་པོ་འདི། ད། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བཤད་ཁ་བྱས་མ་གཏོགས་ཅིག་གིས། ད་དེ་འདྲ་སྐྱེ་ཐོག་གིས་བཤད་སོང་ཨ། ཁྲིམས་ལ་བསྒྱུར་བཅོས་བཅའ་ཁྲིམས་བསྒྱུར་བཅོས་བཏང་སྐོར་བཤད་སོང་ཨ། བསྐྱར་བཅོས་བྱེད་སྐོར་བཤད་སོང་ཨ། མགོ་ཚོས་ཀྱི་མེད་པའི་རྟགས་རེད་བ། ད་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ག་རེ་བྱས་སོང་། ལོ་30་ཐམ་པ་སྤྱི་འཐུས་གྲོས་ཚོགས་ནང་ལ་རྐུབ་བཀྱག་སྒང་བསྡད་ནས། ད་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་སླེབས་ནས་ག་རེ་བྱས་སོང་། བཅའ་ཁྲིམས་རིན་པོ་ཆེ་རྡོག་རོལ་བཏང་སོང་ཨ། བཅའ་ཁྲིམས་ཤེས་ཀྱི་མེད་པའི་རྟགས་རེད་བ། དམངས་གཙོའི་ཀ་བ་དེ་སྦོ་ལུག་བཅུག་སོང་ཨ། དམངས་གཙོ་གཏོར་སོང་ཨ། གཏོར་བཤིག་བཏང་སོང་ཨ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་དམངས་གཙོ་གཏོར་བཤིག་བཏང་སོང་ཨ། རེད་བ། དེ་ཡང་ཨ་ནི་གཏོར་བཤིག་བཏང་སྟངས་དེ་ཡང་སྲིད་སྐྱོང་དང་མཉམ་དུ་ལག་པ་སྒྲིལ་ནས་ཁྱེད་རང་ཚོ་གིས་ད་མཉམ་དུ་གཏོར་བཤིག་བཏང་པ་རེད་བ། རེད་བ། དོན་དག་ཡང་སྙིང་དེ་བཀའ་དྲིན་རྗེས་དྲན་གྱི་ལོ་ལ། རེད་བ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་འདི་འདྲའི་ཅིག་རྩ་ཆེན་པོ་དཔེ་ད་བཞག་གནང་བའི་གི་བཅའ་ཁྲིམས་རིན་པོ་ཆེ་དེ་ང་ཚོ་མི་མང་དོན་དག་ལ་བཞག་རེད་བ། ད་དེ་ང་ཚོ་མི་མང་གིས་གཉིད་སད་ཅིག་མི་མང་གིས་ལྟ་དགོས་ཡ་ཅིག་གནད་འགག་ཆགས་ཀྱི་འདུག་འདི་གི་དེ་རེད་བ། དེ་འདྲའི་གི་བཅའ་ཁྲིམས་རིན་པོ་ཆེ་རྩ་ཆེན་པོ་འདི་བཞག་བཞག་པ་འདི་ལ་ད་ཁོང་ཚོས་གཏོར་རྒོལ་བཏང་པ་རེད། དོན་དག་ཡང་སྙིང་འདི་རེད། རེད་བ། ད་དུང་ཡང་འདི་ལ་ཡ་ད་ཁོང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་འདི་ཅིག་གུ་ཡངས་བྱེད་དགོས་རེད། འདི་བསྒྱུར་བཅོས་བཏང་དགོས་མདོག་མདོག་ལ་འདུག་མི་མང་ནང་ལ་ཡ་ཅིག་དྲང་པོ་བྱུང་མ་སོང་མདོག་མདོག་ཅིག་བཤད་བསྡད་ཀྱི་འདུག་བ། ད་དེ་ཚོའི་རིགས་དེ་དངོས་གནས་དྲང་གནས་ད་སྐད་ཆ་དེ། མགོ་ལ་བསྡད་མཁན་གྱི་ནམ་རྒྱུན་ཞུ་འདུག་མགོ་ལ་བསྡད་མཁན་གྱི་བསྟན་པ་བཤིག་གི་འདུག་རྒྱུ་མཚན་དེ་རེད་ད། རེད་བ། ཕར་དེ། གྲོས་ཚོགས་ནས་ཚོགས་གཙོ་པད་མ་འབྱུང་གནས་ཀྱིས། ཁྲིམས་མ་ཤེས་པ། མ་འཇོན་པ། སོ་སོ་སྒེར་གྱི་ན་ཚ་གི་ཐོག་ནས་གཉེན་ཉེ་ཚན་གྱི་ན་ཚའི་ཐོག་ནས། ད། ཅིག་ན་ཚ་ཅིག་བྱས། ཚུར་དེ་སྲིད་སྐྱོང་གི་ཁྲིམས་ཞེ་པོ་ཤེས་ཀྱི་ཡོད། འཛམ་གླིང་གི་རྒྱལ་སྤྱིའི་ཁྲིམས་སྦྱངས་སློབ་སྦྱོང་བྱས་ཡོད་ཟེར་མཁན་མི་གཅིག་གིས། ད། སོ་སོ་སྒེར་གྱི་ན་ཚ་ཟེར་གྱི་གང་ལྟར་ཁྲིམས་ལ་གུ་ཡངས་བཏང་ཞེ་པོ་བཤད་བཤད་འགྲོ་བསྡད་ཀྱི་འདུག་དེ་ཚོ་སྐད་ཆ་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲའི་གཅིག་གི་ཐོག་ནས་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ད་གང་ལྟར། དམངས་གཙོ་སྦོ་ལུག་བཅུག་སོང་ཨ། ད་འདི་བཀའ་དྲིན་རྗེས་དྲན་གྱི་ལོ་རེད། ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཧ་ལས་པའི་ད་ལྟ་གི་ང་ཚོ་མི་མང་གིས་ཡང་བསྐྱར་ཞུ་གི་ཡོད་ངས། བཅའ་ཁྲིམས་རིན་པོ་ཆེ་འདི་ཧ་ལས་པའི་གི་རྩ་ཆེན་པོ། གཞུང་འདི་ང་ཚོ་ཚང་མས་གི་ད་མི་མང་གི་དངོས་གནས་བྱས་ན་ཆོད་སེམས་ནང་ལ་བཞག་དགོས་ཡ་གི་ད། བཅའ་ཁྲིམས་ཤིག་རེད་འདུག་བ། བཅའ་ཁྲིམས་རིན་པོ་ཆེ་འདི་རེད་འདུག་བ། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གིས་འདི་སྒང་ལ་དཔེ་ད་དངོས་གནས་དྲང་གནས་དཔེ་ད་བདུན་ཕྲག་གཅིག་དཔེ་ད་ཧ་ལམ་མིན་དཔེ་ད། ཉི་མ་རྟག་པ་ཞོགས་ཀས་ནས་དཔེ་ད་དགོང་དག་བར་དུ་དཔེ་དུས་ཚོད་འདི་ནས་དཔེ་ད་བཅའ་ཁྲིམས་དོན་ཚན་རེ་རེ་ནས་དུས་ཚོད་བཏང་གནང་ནས། བསྐྱར་བཅོས་གནང་དགོས་ས་བསྐྱར་བཅོས། ཟིན་བྲིས་རྒྱག་དགོས་ས་ཟིན་བྲིས་དཔེ་འདི་འདྲ་དཔེ་ཤུགས་ཨ་ནི་དཔེ་གཏན་འབེབས་གནང་བཞག་པ་ཞིག་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་རང་གིས། དེ་འདྲའི་གི་རྩ་ཆེན་པོ་གཅིག་ལ། ད་ལྟའི་གི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན། ད་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དང་སྲིད་སྐྱོང་སྐོར་བཀའ་ཤག་གིས་ག་རེ་བྱས་སོང་ད། འདི་མི་མང་གིས་ཤེས་པ་གནང་དགོས་རེད་ད། བཀའ་དྲིན་རྗེས་དྲན་གྱི་ལོ་རེད་ད་འདི། རེད་བ། ང་ཚོ་ཡིན་ན་དཔེར་ན་དགོན་པ་གྲྭ་ཚང་ནང་ལ་ཡིན་པ་ཡིན་ན། བཅོམ་ལྡན་འདས་ཀྱི་གསུང་དེ་གསལ་བྱེད་ད་ལབ་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱི་འདུལ་བ་ལ། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་འདུལ་བའི་གི་འདུལ་བ་འདི། འདི་ལ་ཡ་གུ་ཡངས་བྱེད་ཡ་ཡོད་རེད་པས། འདི་ལ་ཡ་བསྒྱུར་བཅོས་བཏང་ཆོག་གི་རེད་པས། ཆོག་གི་མ་རེད་པ། ཐུབ་ཀྱི་མ་རེད་པ། སུ་གཅིག་གིས། དཔྱད་པ་གསུམ་གྱིས་བརྟགས་པའི་ལུང་གིས་དཔྱད་བཞག་པའི་གི་ད་འདུལ་བ་ཅིག་རེད་པ། དཔེ་འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ད་བཅའ་ཁྲིམས་རིན་པོ་ཆེ་འདི་དཔྱད་པ་གསུམ་གྱིས་དག་པའི་ལུང་གིས་དཔྱད་ཟིན་དཔྱད་བྱས། ཨ་ནི། ད་རྡོ་རྗེའི་ཚིག་རྡོ་རྗེའི་རང་བཞིན་ཚིག་དཔེ་བཞག་བཞག་པ་ཅིག་རེད་པ། བཅའ་ཁྲིམས་རིན་པོ་ཆེ་འདི་རེད། དེ་འདྲའི་གི་ཚིག་བཅའ་ཁྲིམས་རིན་པོ་ཆེ་གལ་ཆེན་པོ་འདི། འདི་ལ། ད་ང་ཚོ་དངོས་གནས། ད་ལྟའི་གི་ད་དངོས་གནས་མི། དཔལ་ལྡན་སྲིད་སྐྱོང་ཟེར་བ་ད་སྲིད་སྐྱོང་གི་མིང་བཏགས་བཞག་པ། ཨ་མི་རི་ཀའི་ངོས་འཛིན་ཡོད་པའི་སྲིད་སྐྱོང་ཟེར་གི་རེད་པ་ད། ཨ་མི་རི་ཀའི་ངོས་འཛིན་ཡོད་པའི་སྲིད་སྐྱོང་གིས། ད་རྒྱལ་བ་རིན་པོ་ཆེ་གིས་བཞག་གནང་བའི་གི་བཅའ་ཁྲིམས་རིན་པོ་ཆེ་འདི་ལ་གཏོར་རྒོལ་བཏང་བ་རེད། འདི་འཕྲོ་བརླག་བཏང་བ་རེད། འདི་མེད་པ་བཟོས་པ་རེད། དམངས་གཙོའི་ཀ་བ་སྦོ་ལུག་བཅུག་པ་རེད། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས། དེས་གཙོས་པའི་ཚོགས་གཙོ་ཚོགས་གཞོན་གཙོས་པའི། ད་འདི་གི་རྒྱུན་ལས་རྣམ་པ་དེ་རྒྱུན་ལས་11་དེ་དང་། ད་འདི་གི་གསང་བའི་འོས་བླུག་མཁན་འདི་གི་ད་གང་ལྟར། ཁ་ནས་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དཔེ་ཞེ་པོ་ཅིག་ཟ་ཁ་བྱས་མ་གཏོགས་ཅིག་གི། རྒྱལ་བ་རིན་པོ་ཆེ་གིས་བཞག་བཞག་གནང་བའི་གི་གཏན་ལ་བཞག་བཞག་པའི་གི་བཞག་ནས་སྤྱི་འཐུས་ནང་ལ་དཔེ་མང་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དེ་འདྲའི་གི་རྩ་ཆེན་པོ་བཅའ་ཁྲིམས་རིན་པོ་ཆེ་འདི། ད་ཁྱོད་ཚོ་གི་ད། འདི་མ་གཟིགས་ར་བྱས། འདི་གོང་དུ་མ་བཀུར་ར་བྱས་བྱས། ད་ཁྲིམས་གཞི་ལག་ལེན་བསྟར་ཡ་འདི་གི་འདི་ཕུད་པ་རེད་པ། དམངས་གཙོ་གཏོར་རྒོལ་བཏང་པ་རེད་པ། འདི་ང་ཚོ་མི་མང་གི་བསམ་ཚུལ་ག་རེ་ཡོད། ད་མི་མང་གི་དངོས་གནས་འདི་ཚོ་ད་མི་མང་གཉིད་སད་རེད་ཤག་རེད་པ། ད་འོས་བསྡུ་ཁ་ལོ་སླེབས་ཀྱི་ཡོད་རེད། མི་འདི་ཚོའི་རིགས་ལ་ཡ་ནམ་ཡང་ད་ཡང་བསྐྱར་འོས་མ་བླུགས་ན་ཡག་གི་རེད་ཟེར་ངས་འདི་ཞུ་གི་ཡོད་རེད་པ། ད་སྐྱེས་ཐོ་ཡིན་ན་ད་འདུག་པ། ནད་ཡམས་མ་འཛེམས་པ་འདུག་སླེབས་བསྡད་འདུག་པ། འདི་ཡན་དུ་འཁྱམས་བསྡད་འདུག་པ། འདི་གི་འདི་ང་ཚོ་ངེས་པར་དུ་བསམ་བློ་བཏང་དགོས་ཡ་གཅིག་འདི་ད་མི་མང་གི་ལག་པ་ལ་རེད་རེད་པ། ལོ་ལྔ་ལྔ་ནས་ང་ཚོ་ལ་ཡོད་པ་དབང་ཆ་འདི་འོས་གཅིག་འདི་ཡོད་རེད། ད་འདི་མི་མང་གིས་གདམ་ག་ཡག་པོ་བྱས་བྱས་གདམ་གྱིས་བླུག་དགོས་རེད་མ་གཏོགས་ཅིག་གི་དེ་འདྲས་ད་བྱས་པ་ཡིན་ན། ད་ང་ཚོ་ག་པར་སླེབས་སོང་རེད་པ། འོ་འདི་གི་ངས་དེ་འདྲས་ཞུ་འདོད་བྱུང་སོང་། ད་རིང་པོར་ཆགས་འགྲོ་གི་འདུག་ཡང་ད་སང་ཉིན་ཕལ་ཆེར་ད་ད་ཟམ་གདོང་རིན་པོ་ཆེ་གིས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་ད་ང་ཚོ་ཁྲིམས་ཀྱི་ཐོག་ལ་བཀའ་མོལ་ཞིག་གནང་གི་རེད། འདི་ཡག་པོ་ཅིག་གསན། དེ་ནས་ང་ཚོ་ཡང་བསྐྱར་ཡང་ང་འདི་ག་ལ་ཅིག་ཤེས་བྱས་ཅིག་ང་ཚོ་བཀའ་མོལ་གནང་ཆོག་གི་རེད་བསམ་གི་འདུག་རེད་པ། ཨ་ནི་ལེ་ཚན་རྗེས་མའི་ནང་ལ་ཡང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ།